ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེང་སང་ང་ཚོ་གསུང་ཆོས་ད་ཉན་འགྲོ་དུས་མི་དེ་ཚོ་གིས་ངོ་ཤེས་པ་དེ་ཚོ་གིས་མགྲོན་ཁང་ཅིག་ལྟ་རོགས་བྱེད། ཁང་པ་ཅིག་ལྟ་རོགས་བྱེད་གསུང་མཁན་མང་པོ་འདུག་ཨ་ནི་ང་ནི་དེ་ཚོ་ཞེ་དྲག་ཞེ་དྲག་རག་གི་མི་འདུག་ཤར་ཤར་འགྲོ་ཡ་རག་གི་མི་འདུག་ད་ཡིན་ན་ཁ་སང་ཚང་མ་ང་མཉམ་དུ་ལ་ཁ་ཤས་ཀྱིས་མཆོད་རྟེན་ལ་ཉེ་བོ་དགོས་ཀྱི་ཡོད། ཁ་ཤས་ཀྱིས་གསུང་ཆོས་ར་བ་ལ་ཉེ་བོ་དགོས་ཀྱི་འདུག་ཨེ་འདྲ་གསུང་གི་འདུག་ད་དང་པོ་ངས་ཀྱི་མཆོད་རྟེན་ལ་ཉེ་བོ་ཡོད་ཀྱོག་གི་མགྲོན་ཁང་ཁ་ཤས་སུ་བསྟན་ཡ་ཡིན། མགྲོན་ཁང་ད་རག་གི་འདུག་ཁང་པ་ད་རག་གི་འདུག་དེང་སང་ཡིན་ན་ཡང་གོང་ད་རིགས་འདྲ་མིན་སྣ་ཚོགས་རེད་ཤག་ད་ང་རང་གི་ཧ་གོ་རྒྱུ་ནང་ནས་ཀྱི་མཆོད་རྟེན་ལ་ཐག་ཉེ་ཤོས་ཀྱི་མགྲོན་ཁང་དེ་རེད་ཤག་ནེའུ་ཇོ་ཁྲི་ཟེར་དེ་རེད་ཤག་ནེའུ་ཇོ་ཁྲི་ཟེར་དེའི་ནང་ལ་གོང་ཚད་དེ་ག་འདྲ་རེད་འདུག་ལབ་ན། ཞག་མ་གཅིག་བསྡད་པ་ཡིན་ན་སྒོར་མོ་5000་རེད་ཤག་གསུང་ཆོས་སྐབས་སུ། ཨ་ནི་བདུན་ཕྲག་གཅིག་ལས། བདུན་ཕྲག་གཉིས་ལས་མང་ང་བསྡད་པ་ཡིན་ན་སྒོར་མོ་2500་རེད་ཤག་འོ་ཁང་པ་དེ་གི་གོང་ཚད་དེ་དེ་འདྲའི་འདྲ་ཞིག་རེད་འདུག་དེ་ནས་ད་ཁང་པ་དེ་གི་ནང་ལོགས་མགྲོན་ཁང་དེ་གི་ནང་ལོགས་ལ་ཨ་ནི་ཆ་ཆེན་འདྲ་ཟེར་ན་ག་རེ་འདུག་ཅིག་གཟིགས་རོགས་གནང་། ད་མགྲོན་ཁང་དེ་ནང་ཉལ་ཁྲི་དེ་འདྲ་ཞིག་རེད་ཤག་ད་ཧང་སང་ཡ་ཡག་པོ་ཡང་མི་འདུག་སྡུག་པོ་ཞེ་པོ་དེ་འདྲ་ཡང་མི་འདུག་ད་དེ་འདྲའི་འདྲ་བོ་ཅིག་རེད་འདུག་ལྷན་རྒྱས་མཐོང་བདེ་བ་ད་ག་རང་རེད། ཨ་ནི་ཉལ་ཁྲི་ཐལ་བ་རྒྱག་ཆོག་གི་རེད་གསུང་གི་འདུག་ཉལ་ཁྲི་ཐལ་བ་ལ་སྒོར་མོ་ཏོག་ཙམ་ལེན་གྱི་འདུག་དེ་ནས་གསང་སྤྱོད་ཁྲུས་ཁང་དེ་རེད། ཆུ་ཚ་བོ་ཡོད་ལབ་གི་འདུག་ཨ་ནི་དེ་ནས་སྐུད་མེད་དྲ་རྒྱ་ཡོད་ཨེ་འདྲ་ལབ་གི་འདུག་ད་གསུང་ཆོས་ལ་དཔེ་གསུང་ཆོས་ཟེར་ག་རེ་ཟེར་རེད། མཆོད་རྟེན་ལ་ད་དཔེ་ཐག་ཉེ་བོ་འདུག་ཧང་སང་ཡ་རེད་ཤག་ད་ག་རང་རེད། ཕ་གི་ནས་མཆོད་རྟེན་དེ་ཁ་པར་བཙོང་ས་ཁོ་རང་མཐོང་གི་ཡོད་རེད། ཁ་པར་བཅོལ་ས་དེ། དེ་ནས་གཉིས་པ་དེ་མགྲོན་ཁང་དེ་གི་མིང་ལ་ག་རེ་རེད་ལབ་ན། མ་ཧཱ་མ་ཡ་ཟེར་དེ་རེད་ཤག་མ་ཧཱ་མ་ཡ་ཟེར་མགྲོན་ཁང་དེའི་ནང་ལ་སྒོར་མོ་2500 2600 2800་དེ་འདྲ་རེད་ཤག་ད་གསུང་ཆོས་ཀྱི་དུས་ཚོད་དེའི་ནང་ལ། ཨ་ནི་སོ་སོ་དངུལ་ལ་དཀའ་ངལ་མེད་ན་མགྲོན་ཁང་དེ་ཏོག་ཙམ་ཡག་པོ་འདྲ་ཚོར་སོང་ངའི་བསམ་པ་ལ། གཙང་སྦྲ་ཡང་ཡག་པོ་འདུག་ཉལ་ཁྲི་ཡང་ཨོ་ཙི་ཡག་པོ་འདུག་གསང་སྤྱོད་ཁྲུས་ཁང་ཡང་འགྲིག་ཐག་ཆོད་འདུག་དེ་ནས་ཆུ་ཚ་བོ་འདུག་སྐུད་མེད་དྲ་རྒྱ་འདུག་ནོ་དེ་འདྲ་རེད་འདུག་དེ། ཨ་ནི་ལྷན་རྒྱས་ཀྱིས་གཟིགས་དང་ད་གསང་སྤྱོད་དེ་འདྲ་འདྲ་བོ་རེད། ད་གལ་སྲིད་དེ་ལ་འབྲེལ་བ་བྱས་པ་ཡིན་ན་ནི་ཁ་པར་ཨང་གྲངས་དང་དེ་ཚོ་དེ་རེད། ཉལ་ཁྲི་ཐལ་བ་ཅིག་རྒྱག་ཆོག་གི་རེད་གསུང་གི་འདུག་ཉལ་ཁྲི་ཐལ་བ་ལ་སྒོར་མོ་ད་400 500་འདྲ་བོ་ལེན་གི་རེད་གསུང་གི་འདུག་ད་དེ་སོ་སོ་གི་གོང་བཅག་ཐུབ་མ་ཐུབ་དེ་སོ་སོ་སྡོད་མཁན་རང་ལ་རག་ལས་ཀྱི་ཡོད་ས་རེད། ཨོ་དེ་འདྲ་རེད། ད་མཆོད་རྟེན་ལ་ཉེ་ཤོས་ཨང་གསུམ་པ་དེ་ག་རེ་རེད་ཟེར་ན་ཇི་བ་ཧོ་ཊེལ་ཟེར་དེ་རེད་ཤག་ཇི་བ་ཧོ་ཊེལ་དེ་ལ་ད་ནམ་རྒྱུན་ནས་ང་ཚོ་བོད་པ་མང་པོ་བསྡད་ཀྱི་འདུག་དེ་ལ། ཨོ་དེ་རེད་ད། མགྲོན་ཁང་དེའི་ནང་ལ་ད་གོང་ཚད་ཁང་པ་ཡག་སྡུག་ལ་དཔག་པའི་གོང་ཚད་དཔེ་མང་པོ་འདུག་གོང་ཚད་དམའ་ཤོས་2500་རེད་ཤག་མཐོ་ཤོས་5000་རེད་ཤག་ད་དེ་མགྲོན་ཁང་དེའི་ནང་ལ་སྒོར་མོ་4500་རེད་ཤག་ཨ་ནི་སྒོར་མོ་4500་དེ་གཙོ་བོ་500་དེ་ག་རེ་ཟེར་ན་དེ་ནི་སྒེའུ་ཁུང་མཐོང་གི་འདུག་འོ་དེ་གི་ཆེད་དུ་རེད་ཤག་སྒེའུ་ཁུང་དང་ཕར་ཕྱོགས་ལམ་ཁ་ཅིག་ཉི་མ་ཕོག་གི་འདུག་འོ་དེ་རེད་འདུག་མགྲོན་ཁང་དེ་ནང་ལོགས་དེ་འདྲ་འདྲ་ཞིག་རེད་ཤག་ཞག་མ་གཅིག་ལ་རེད་4500་དེ། གསང་སྤྱོད་ཁྲུས་ཁང་འོ་དེ་རེད། ཨ་དེ་མགྲོན་ཁང་དེའི་ནང་ལ་ཡང་ཆུ་ཚ་བོ་ཡོད། སྐུད་མེད་དྲ་རྒྱ་ཡོད་དེ་འདྲ་ལབ་ཀྱི་འདུག་ཨོ་ལྷན་རྒྱས་ཀྱིས་གཟིགས་དང་ད། ཁང་པ་དེ་ནི་དེ་འདྲ་ཅིག་འདུག་ད་དེ་སྒོར་མོ་4000་རེད། ད་གིན་4500་རེད་དོ། འདི་གཉིས་ཁྱད་པར་དེ་ཁང་པ་ལ་ཁྱད་པར་མི་འདུག་སྒེའུ་ཁུང་ལ་ཁྱད་པར་རེད་ཤག་ད་ལྟ་དེ་ཉི་མ་ཡག་པོ་ཕོག་གི་མི་འདུག་སྒེའུ་ཁུང་ནང་ནས་རླུང་ཡག་པོ་འགྲོ་ས་མི་འདུག་འོ་དེ་གི་རེད་ཤག་སྒོར་མོ་4000་དེ། ད་སྒོར་མོ་4000་རྒྱོ་དེ་གི་གསང་སྤྱོད་དང་ཁྲུས་ཁང་དེ་ཚོ་དེ་འདྲ་རེད་འདུག་གསང་སྤྱོད་ཁྲུས་ཁང་དེ་རེད། རྣམ་པ་ལྷན་རྒྱས་གཟིགས་དང་། ད་དེ་ད་གཙང་སྦྲ་ཡང་ཡག་པོ་བྱས་མི་འདུག་དེ་ལ་སྒོར་མོ་3000་རེད་ཤག་ད་ང་འགྲོ་དུས་གཙང་སྦྲ་བྱེད་རྒྱུ་རེད་ཤག་ར། གདན་སྲབ་མཐུག་ད་དེ་འདྲའི་འདྲ་བོ་རེད། སོ་སོ་མཐོང་བསྡད་ཡ་དེ་འདྲ་རེད་ཤག་ཡིན་ན་ཡང་སྒོ་དེ་མི་འདུག་སྒེའུ་ཁུང་ཡག་པོ་མི་འདུག་རླུང་འགྲོ་ས་མི་འདུག་དེ་གསང་སྤྱོད་ཁྲུས་ཁང་ད་ཚང་མ་འདྲ་བོ་འདྲ་བོ་རེད་ཤག་ དེ་སྒོར་མོ་4000་རེད་ཤག་དེ་ཡག་པོ་འདྲ་ཞིག་འདུག་ཉལ་ཁྲི་འདྲ་ཉལ་ཁྲི་རྒྱར་བཞག་རྒྱུ་ཅིག་རེད་ཤག་ནི་ཕྱི་ལོགས་ལ་དོན་ས་འདུག་ཉི་མ་ཏིག་སྤྲོ་ན་སྤྲོ་ཡ་འདུག་ཕྱི་ལོགས་ལ་ཡུལ་ལྗོངས་ལྟ་ན་ཡང་ཡག་པོ་མཐོང་གི་འདུག་ད་དེ་སྒོར་མོ་དེ་རེད། 2500། 2500་ཁ་དེ་མགྲོན་ཁང་དེ་རེད། ཡང་དེ་ད་ཚུར་ཕྱོགས་རེད་འདུག་བྲུབ་ཁུང་ནང་ལ། དེ་འདྲ་སོང་ཙང་ཉི་མ་ཡག་པོ་མི་ཕོག་སྒེའུ་ཁུང་ཡག་པོ་མེད། རླུང་འགྲོ་ས་ཡག་པོ་མེད། ཨོ་དེ་འདྲ་རེད་ཤག་ཁང་པ་དེ་ཚོ་ནང་ལ་ཏིག་བཞའ་ཚན་དྲི་མ་ཏོག་ཙམ་ཏོག་ཙམ་འདུག་གསང་སྤྱོད་ཁྲུས་ཁང་ནི་དེ་ག་རང་རེད་ཤག་དེ་འདྲའི་འདྲ་བོ་ཅིག་འདུག་ཚང་མ་འདྲ་བོ་འདྲ་བོ་རེད། ད་ཁོ་རང་ཚོ་ལ་འབྲེལ་བ་བྱེད་བསམ་ན་ཁ་པར་ཨང་གྲངས་རེད། དེ་ཚོ་ཚང་མ་དེ་ལ་འདུག་ཨ་ནི་སོ་སོ་གི་ཁང་པ་མངགས་ཉོ་ཡིན་ན་དེ་འདྲའི་འདྲ་བོ་རེད་ཤག་ད་ད་ལྟ་གོང་གི་མགྲོན་ཁང་གསུམ་དེ་ག་རེ་རེད་ཟེར་ན་ཚང་མ་མཆོད་རྟེན་དང་ཐག་ཉེ་བོ་ཡོད་པ་ཤག་ད་དེ་ནས་གསུང་ཆོས་ར་བ་དང་ཐག་ཉེ་བོ་ཡོད་པའི་མགྲོན་ཁང་རེད། ད་གསུང་ཆོས་ར་བ་དང་ཐག་ཉེ་བོ་ཡོད་པའི་གི་མགྲོན་ཁང་ལ་སྡེ་ཚན་གཉིས་འདུག་མི་ཚང་སྒེར་གྱི་མགྲོན་ཁང་ཐེབས་ཆག་ཐེབས་ཆག་གསུམ་བཞག་འཇོག་དང་དེ་ནས་མགྲོན་ཁང་དཔེ་ཡག་པོ་དེ་འདྲ་འདུག་ཡག་པོ་དེ་ཚོ་ནི་ཞག་མ་གཅིག་ལ་སྒོར་མོ་5500། 6500་དེ་འདྲ་རེད་ཤག་ཨ་ནི་དེ་ལ་དཔག་པའི་གི་ཆ་རྐྱེན་ཡང་ཡག་པོ་ཡོད་ས་རེད། ད་དེ་འདྲའི་འདྲ་བོ་རེད། ཉལ་ཁྲི་ཡང་ཏིག་ཙི་ཡག་ག་གདན་ཡང་ཏིག་ཙི་ཡག་ག་ཨ་ནི་གློག་དང་ཆུ་དང་དེ་ཚོ་ཡང་ཏིག་ཙི་ཡག་ག་རེད་ཤག་དུག་ལོག་བླུག་ས་དང་ཅོག་ཙེ་དང་ཚང་མ་ཡག་ག་འདུག་ཡིན་པ་ཡིན་ན་གོང་ཆེན་པོ་རེད་ཤག་དེ་ཚོ། ཨ་ནི་དེ་རྗེས་དེ་ལ་ཡང་ཆ་མགྲོན་ཁང་དེ་རེད། དེ་ཡང་ད་ག་ནང་བཞིན་སྒོར་མོ་ད་ཅིག་5000། 6000་དེ་འདྲའི་ནང་ལོགས་རེད་འདུག་ཡིན་ན་ཡང་ད་སོ་སོ་དངུལ་མང་པོ་ཡོད་པ་ཡིན་ན་ད་ཉི་མ་གསུམ་བཞི་ཅིག་བསྡད་ཤེས་ན་སྐྱིད་པོ་ཡོད་ས་རེད། ཨ་ནི་སོ་སོ་ལ་ཆ་དངུལ་ཞེ་དྲག་མེད་པ་ཡིན་ན་ནི་དེ་ནི་བསྡད་ཐུབ་ས་མ་རེད། ད་གོང་ནི་བཅག་ཡ་མེད་ལབ་གི་འདུག་ཡིན་ན་ཡང་ད་སྐབས་ཐོག་ཧ་གོ་གི་ར་བཅག་གི་ཡོད་ད་མེད་དེ། སྤྱིར་བཏང་གི་ཕྱི་ལོགས་ཀྱི་མི་མང་པོ་སླེབས་འདུག་འོ་དེ་གི་ཁག་པོ་རེད་ཤག་དེ་གོང་བཅག་ཡ་ཟེར་ཡ་དེ། ནི་གསང་སྤྱོད་དང་ཁྲུས་ཁང་དེ་ཚོ་ད་དེ་འདྲའི་འདྲ་བོ་འདུག་ལྷན་རྒྱས་གཟིགས་གི་གཟིགས་གི་བྱེད་དང་། ཨོ་དེ་ལ་སྒོར་མོ་6000་རེད་ཤག་ད་ལྟ་ངས་སྟོན་བསྡད་སོ། ཨོ་དེ་ལ། ད་དེ་ཚོ་ནང་ལ་ཉལ་ཁྲི་ཐལ་བ་རྒྱག་ཡ་འདུག་ཁང་པ་དཔེ་ཆེན་པོ་འདུག་ཨོ་དེ་གི་ཡིན་ན་ཉལ་ཁྲི་ཐལ་བ་ལ། ཉལ་ཁྲི་ཐལ་བ་ག་ཚོད་བརྒྱབ་ན་དེ་ཚོ་གི་པེ་ཤ་ལེན་གི་ཡོད་ས་རེད། ཡིན་ན་དེ་སྒོར་མོ་དེ་ཆེན་པོ་ཞིག་ལེན་གི་མི་འདུག་དཔེར་ན་སྒོར་མོ་དེ་ལེན་གི་འདུག 1000་གཡས་གཡོན་འདྲ་བོ་ལེན་གི་ཡིན་ཟེར་ལབ་གི་འདུག་ཨ་ནི་ཞོགས་པའི་གི་ཁ་ལག་དེ་རིན་མེད་རེད་ཤག་ཨ་ནི་ཞོགས་པའི་སོ་སོ་ཁ་ལག་ག་རེ་ཟ་ཟ་ཡོད་རེད། ཨོ་དེ་འདྲས་ལབ་གི་འདུག་ད་དེ་ནས་ཤེས་རིག་གཅིག་དེ་ཚོ་རེད། དེ་མི་ཚང་སྒེར་གྱི་བཟུང་བསྡད་ཀྱོག་གི་ཁང་པ་དེ་ཚོ། ཡིན་ན་ཡང་དེའི་རིགས་དེ་ཚང་མ་ལ་དེ་རེད་ཤག་ད་དེ་རེད། ད་དེ་ཚོ་གསུང་ཆོས་ར་བ་ལ་དཔེ་ཐག་ཉེ་པོ་འདུག་ཡིན་ན་ཡང་དེ་མགྲོན་ཁང་དེ་ཚོ་མང་ཆེ་ཁོ་ཉི་མ་12། ཉི་མ་10་དེ་འདྲ་ལ་སྒོར་མོ་45000་ཡིན་ཨེ་འདྲ་ལབ་གི་འདུག་དེ་ནས་ད་ལྟ་དེ་ད་དེ་རེད། མགྲོན་ཁང་ཡག་ག་དེ་གི་ཁ་བྱང་རེད་ཤག་ཨ་ནི་ད་མགྲོན་ཁང་དཀར་པོ་དེ་ཚོ་གི་ མགྲོན་ཁང་ཡག་ག་དང་སྡུག་ག་དང་དེ་ཚོ་ཚང་མས་གི་འབྲེལ་བ་བྱེད་ས་ཞབས་དེ་ལ་བཞག་ཡོད། ཨ་ནི་སོ་སོ་གི་གཟིགས། ཁང་པ་ད་སོ་སོ་གཡས་གཡོན་སིང་སིང་དེ་ཚོ་འགྲོ་ཐུབ་ན་ད་ཁང་པ་རག་ས་རེད། ཨ་ནི་ཉི་ཧོང་གི་ཊེམ་པལ་ཅོ་ཨ། ཇ་པན་ཊེམ་པལ་ཟེར། འོ་དེ་རྒྱབ་ལོགས་དེ་ཚོ་ཚང་མ་ལ་ཁང་པ་རག་གི་འདུག་དེ་ཚོ་ཚང་མ་2500་ཡིན་ལབ་གི་འདུག་ཞག་མ་གཅིག་ལ། འོ་དེ་འདྲ་རེད་ཤག་ལགས་སོ། ནི་ལྷན་རྒྱས་ཕན་ཐོགས་ཡོང་བའི་རེ་བ་ཡོད།